ཏུ་གྲགས་པ་ཀུན། དབྱིངས་ཀྱི་ཡུམ་ཁ་བ་ཅན་དུ་དཔལ་ལྡན་རྫོགས་པའི་ཕྱིར། གང་ན་བཞུགས་ཀྱང་མ་བཞུགས་སུ་རྒྱལ་གྱི། ང་ཡི་འབོད་པ་ཙམ་གྱིས་ཤེས་སོ། བྱ་སྤྲུལ་དྲང་སྲོང་འཁོར་བའི་གནས་ལས་སྐྱབས། ཆོས་ལུགས་རྗེས་འཇུག་དགའ་བའི་དང་དོན་ལ། ཆ་ཆ་བུ་དང་རྒྱན་ལྡན་གཏོར་མའི་ཚོགས། ཉམ་ཆུང་འདོད་པ་རིན་ཆེན་སྣོད་དུ་བཞེས། ད་ནོར་ལོ་ར་སྒོ་རྩེ་གདན་ཚུགས་ནས། བདག་ཉིད་དགྲ་བོའི་མཆོད་པའི་ཐུགས་དམ་བསྐང་། ད་ལྟ་བདག་ཅག་དཔོན་སློབ་ཡན་ཆད་ལ། ན་ཚ་སྡུག་བསྔལ་ཇི་ལྟར་ཅི་ཡོད་པ། བག་ཚ་རྫུ་འཕྲུལ་གཏན་ནས་མ་ཞན་ལ། ཕ་རོལ་ཕྱི་དང་བོད་དང་ཞི་བར། བ་ག་ཀློང་ཆེན་དབུ་སྐྲ་ཕྱག་སྟོང་མ། མ་མོ་མཁའ་འགྲོ་སྲས་ཀྱི་འབར་མའི་ཚོགས། ཛ་དྲག་ཞགས་པ་མཚོན་ཆ་ཕྱག་ན་བསྣམས། ཚ་ཟེར་མེ་དཔུང་འབར་དབུས་ན་བྱིན། གཟའ་བདུད་སོ་དམ་ཅོ་ཅོ་འབེབས་པའི་ཚེ། བ་ཇ་འུ་ཁུ་ལྕང་མ་འུ་ཁུ། ཞལ་ལ་འུ་ཁུ་དར་དབྱངས་སྣ་ཚོགས་ཀྱིས། ས་ལམ་དགྲ་ལ་སྟོན་ཅིང་དགྲ་ཡ་ཕོབ། ཨ་བུ་བདག་གི་འདོད་པའི་དོན་ཀུན་སྒྲུབས། ཡབ་མེས་བོན་དང་ཅི་དང་ཅི་ལེན། ར་ས་ཡ་ན་སྨན་གྱི་མཆོད་པ་བཞེས། ལྷ་རྗེ་བཟང་སྤྱོད་བསྟན་པ་སྙིང་པོ་སྲུངས། ཞལ་ཟས་མ་མོ་མཁའ་འགྲོ་དབྱིངས་ཀྱི་ཐུགས། ས་བཅུ་དབྱིངས་ཀྱི་ཡུམ་ཆེན་ཕྱིན་ཅི་ཀུན། ཧ་བཙུན་པ་ཤཱཀྱའི་དང་དོན་ལ། ཨ་ཀ་ཡུན་རིང་བསྟན་པའི་རྒྱལ་མཚན་འཛུགས་པར་ཤོག་སོ། རྒྱལ་བ་ཤིང་ཆེན་བསྟན་པ་སྲུང་མཛད་པའི། མི་འདོད་བྱམས་པ་དྲག་པོའི་མཐུ་རྩལ་གྱིས། ལུས་ཅན་དག་ལ་ཀུན་ཀྱང་གྲོགས་མཛད་ཚེ། བདག་གི་དོན་གྱི་ནམ་མཁའི་དབྱིངས་ཀློང་ནས། ཐོག་སེར་རི་བྲག་འཁྲུགས་པའི་སྤྲིན་ནག་པོས། ཀུན་ནས་མུན་དུ་དག་ན་ན་ས། ཕྱི་ཚུལ་ཉལ་དུས་བསམ་ན་རྔམ་པ་ཆེ། ཕྱག་མཚན་གཡས་ན་གནམ་ལྕགས་མདའ་མོ་བསྣམས། དགྲ་བགེགས་མ་ལུས་མྱུར་དུ་སྒྲོལ་བར་མཛོད། ཕྱག་གཡོན་མདའ་མདུང་རུ་མཚོན་རྒྱལ་མཚན་འཕྱར། ལུས་ཅན་ཚེ་ནོར་ལོངས་སྤྱོད་རྒྱས་པར་མཛོད། འཁོར་འདས་མཚན་མ་དགྲ་འདུལ་གྱི། བསྟན་དགྲ་སྒྲོལ་ཞིང་བོན་གྱི་བསྟན་པ་སྲུངས། མི་མཐུན་རྩོད་ངོ་གྲུབ་པ་ཡང་སྒྲོལ། གུས་པས་ཕྱག་འཚལ་མི་དགེ་ལས་སྒྲིབ་བཤགས། དངོས་འབྱོར་ཡིད་སྤྲུལ་མཆོད་སྤྲིན་རྒྱ་ཆེན་པོས། བདག་ལ་ཀུན་ཁྱབ་ཚེ་ཐུང་མ་བྱོན་ཅིག། གང་བཅོལ་ལས་རྣམས་མྱུར་དུ་འགྲུབ་པར་མཛོད། ཅེས་ས་སྟེང་བྲག་གི་མངའ་བདག་པོ། བྱང་ཤར་སྲས་མཁར་དམར་པོ་དང་། ཟོ་ཆུན་བཤན་པ་ལས་བྱེད་ཀྱི། བྲག་རྩེ་སྟོང་སྡེ་རྒྱལ་པོ། དྲིན་ནི་གཤེད་མ་མངའ་བདག་པོ། ཡབ་ནི་ཨ་སྲས་རྒྱལ་བ་ལགས། ཡུམ་ནི་ས་སྲིན་མ་མོ་ཡིན། ཁྱེད་རང་སྲོག་བདག་དམར་པོ་ཡིན། ཤན་པ་སྟོང་སྡེ་འབུམ་གྱིས་བསྐོར། སེམས་ཅན་སྲོག་ལ་དབང་ཡང་། འཇིགས་པའི་མི་མང་སྟོང་ཙམ་ཞིག། དབུ་ལ་རལ་པ་དམར་པོ་གཟིངས། སྐུ་ལ་དར་དམར་བེར་ཆེན་གསོལ། ཕྱག་ན་མདའ་མདུང་མཚོན་ཆ་བསྣམས། ཕྱི་ཚུལ་བཙན་དང་མ་ཞུམ་ཅིག། དགྲ་ཇག་འུག་པ་དགྲ་ལ་འགྱེད། སྲིད་པའི་དགྲ་བོ་མྱུར་དུ། ཡང་དགྲ་དགྲ་འདུལ་དྲག་པོ་རྗེ། ཁྱེད་ལ་དག་སྣང་ནམ་མཁའི་སྤྲོ་ལྡན་ཅིང་། དོ་ནུབ་ནུབ་ཀྱི་རྒྱ་མཚོ་ལ། མཆོད་པ་དམ་པ་འདི་བཞེས་ལ། བདག་གི་སྡོང་དང་གྲོགས་མཛོད་ཅིག། སྡང་དགྲ་གནོད་བགེགས་རྡུལ་དུ་རློག། མི་ནོར་ཟས་གསུམ་དབང་དུ། གོ་བརྡ་དགྲ་ལ་ཅི་བྱེད་ཀྱི། འཁོར་ཚོགས་གྱེན་དུ་རེ་བ་སྐོང་། ཚེ་རབས་ཀུན་གྱི་སྲུང་མ་མཛོད། གཡུང་དྲུང་བོན་གྱི་བསྟན་པ་སྲུངས། བཅོལ་བའི་ཕྲིན་ལས་འགྲུབ་པར། ཨོཾ་ཨ་བྷི་ཥེ་ས་མ་ཡ། ཨ་ཏི་ཇམ་བེ་ཇོ། ཨེ་ཏམ་པ་ལིན་ཏ་ར་ཀ་ཀ་ཡེ། སོ། མ་གཡེལ་མ་ཐོགས་བསྟན་སྲུང་མཐུ་བོ་ཆེ། ཆེ་ཆེ་བབ་བབ་འཇིག་རྟེན་ཀུན་ཏུ་སྲུངས། སྲུང་མ་དམ་ལྡན་ང་ཡི་ཐུགས་རྗེ་དངོས། སྔོན་གྱི་རྒྱལ་བ་འཕགས་པ་རྣམས་ཀྱི། བཀའ་བཞིན་ལས་ཀྱི་སངས་རྒྱས་བསྟན་པ་སྲུངས། སངས་རྒྱས་ཀུན་གྱི་སྒྲ་དོན་ཡིད་ལས་ཀྱང་། རྒྱ་ཆེན་སྐུ་ལ་ཞེ་དྲག་པོ་ཆེ། བརྗིད་པའི་ཆེ་ལྡན་རྣལ་འབྱོར་ཡོངས་ཀྱི་གྲོགས། གྲོགས་མཆོག་ཆེན་པོ་རྒྱལ་བ་དཔལ་གྱི་གྲགས། དྲག་ཞན་གྱི་མགོན། ཀུན་ཁྱབ་སྟོང་ཆེན་སྨན་བཙུན་ཞིང་ལ་བརྩེ། བརྩེ་གདུང་འགྲོ་ཚེ་ཀླུ་མོ་བ་དཀར་མ། མ་ལུས་བསྟན་སྲུང་རྒྱལ་ཆེན་སྐུ་ཆེན་རྣམས། རྣམ་གྲོལ་གསང་བའི་གནས་འདིར་ཐུགས་དམ་བསྐང་། བསྐང་བའི་དམ་རྫས་སྣ་ཚོགས་བརྩེགས་པའི་གཟུགས། སོ་སོའི་ཡིད་འོང་རྔ་གསང་སྙན་པའི་སྒྲ། སྒྲ་སྙན་རོལ་མོ་ལྔས་སྤོས་ཀྱི་དྲི། དྲི་ཚོགས་དར་གྱི་ཞལ་ཟས་དར་གུ་རུ། རོ་མཆོག་ཀུན་ནས་དཀར་མངར་ཤ་ཁྲག་སྨན། སྨན་ཕུད་ཡིད་མཐུན་དམ་རྫས་རཀྟ་དམར། དམར་ཆ་ལུས་ཀྱི་བུ་ངན་ཤོས། ཤེས་པོ་ཅན་ལྡན་དག་ས་ལྷ་ཀླུ་མཛེས། མཛེས་ཀྱི་ཡིད་འོང་ཟད་མེད་གཏེར་འཛིན་ཏེ། གནོད་སྦྱིན་དགྲ་འདུལ་མི་དབང་བརྒྱ་བྱིན་འཁོར། སྒོ་སྲུང་རྒྱལ་ཆེན་སྐུ་མཆེད་ཐུགས་དམ་བསྐང་། ནི་ཁྱེད་རང་མཆོག་དང་ལྡན་པ་མཛོད། མཛོད་ཅིག་བཅོལ་བའི་ཕྲིན་ལས་མྱུར་མཛོད་ཅིག། ཅེས་ཇོ་ཇོ་བདག་ཅག་པ་ཀི་ན། ཉི་མ་བྱང་ཆུབ་པ་ཀི་ན། ཡངས་པ་ཅན་གྱི་གནས་ན་བཞུགས། ཐུགས་རྗེ་ཆོ་འཕྲུལ་ཕྱོགས་བཅུར་ཁྱབ། སེམས་ཅན་ཡོངས་ལ་གྲོལ་ཞིང་། ལྷ་སྲིན་སྡེ་བརྒྱད་ཀུན་དང་བསྡོངས། ནུབ་མོ་བརྩོན་འགྲུས་བདག་པོ་རྗེ། སངས་རྒྱས་བསྟན་སྲུང་དགྲ་དང་། སྐུ་མདོག་དཀར་གསལ་ལྷ་མིའི་ཚོགས། རྒྱལ་ཆེན་ནོར་ལྷ་བྲག་སྲིན་གྱི། ཡུལ་དང་ཆིབས་ནས་སྟོང་གསུམ་ཀུན། ལྷ་འདྲེ་ཀུན་ལ་དབང་ཡོད། ལྷ་སྲིན་སྡེ་བརྒྱད་སྐུ་གཅིག་གོ། ཆོས་ཀྱི་དཀར་པོ་མ་འདུས་པའི། ལྷ་འདྲེ་བྱ་བའི་མིང་ཡང་མེད། དེ་ཚེ་རྒྱལ་པོའི་གདོང་རུ། དེ་འདྲ་དམ་ཅན་མྱུར་དུ་འགྲུབ། ཆེ་ཆེ་རྫུ་འཕྲུལ་མཛད་པའི་ཚེ། སྐུ་མདོག་ཆ་ལུགས་ངེས་པ་མེད། ལྷ་འདྲེ་མི་གསུམ་ཀུན་ལ། སྟོང་གསུམ་འདོད་དགུའི་ལོངས་སྤྱོད་འདོད། ལྷ་འདྲེ་རྣལ་འབྱོར་སྐུ་གཅིག་ཅིང་། མཐུན་རྐྱེན་དབང་དང་ལོངས་སྤྱོད་སྤེལ། དམ་ཉམས་བསྟན་དགྲ་ཐམས་ཅད་ལ། ནུབ་མོ་བརྩོན་འགྲུས་ཆེ་ལྟ་བུ། ར་སྟོན་ཤེས་བྱ་སྤྱན་སྔ་རུ། ཁྱེད་ཀྱི་བསྟན་སྲུང་ཀུན་ལ་བྱིན། མ་ཐོགས་མྱུར་དུ་འདི་ཀྱང་། གཟུགས་སྐུ་གྲུབ་པ་ཡང་སྤྲུལ་གྱི། རང་དོན་བསྟན་ལ་བཞུགས་སུ་གསོལ། བདེན་པ་གསུམ་གྱི་སྐུ་ཕྱག་འཚལ། ཐུགས་འགལ་ཐམས་ཅད་བཤགས་ཤིང་། ས་འོག་ས་སྟེང་ས་བླ་ཡི། ཕྱི་ནང་གསང་བའི་མཆོད་རྫས་ཀུན། དངོས་འབྱོར་གནས་ཏེ་བཤམས་ནས་འབུལ། མ་འབྱོར་ཏིང་འཛིན་མི་གནས་པ། གཟུགས་སྐུ་གྲུབ་པ་ཅན་རྣམས་ཀྱི། ཐུགས་དམ་ཡོངས་སུ་བསྐང་གྱུར་ཅིག། རྒྱལ་བསྟན་དར་བའི་ཕྲིན་ལས་མཛོད། ཆོས་ལ་ཕྲིན་ལས་ཞི་བ། ནད་མུག་མཚོན་འཁྲུག་ཞི་བར་མཛོད། སངས་རྒྱས་བསྟན་པ་དར་བར་མཛོད། སེམས་ཅན་བདེ་སྐྱིད་འཕེལ་བར་མཛོད། རྣལ་འབྱོར་འགྲོ་དོན་གང་བྱེད། གསུང་གི་བཀའ་བཙན་རྒྱལ་བསྟན་མཛོད། ཚེ་བསོད་ལོངས་སྤྱོད་འཕེལ་བར་མཛོད། ཁ་རྗེ་དབང་ཐང་དར་བར་མཛོད། དགྲ་རྐུན་ཇག་གསུམ་མེད་པར་མཛོད། དམ་ཉམས་དགྲ་བགེགས་ཐམས་ཅད་ཀྱི། སྙིང་ཁྲག་དྲོན་མོ་ཉིད་དུ་བཞེས། དགྲ་བགེགས་མིང་ཡང་མེད་པར་མཛོད། བདག་གིས་གང་བཅོལ་ཕྲིན་ལས།